གྲོང་གསེབ་ཀྱི་གླུ་གར་འགྲན་བསྡུར་ཆེན་མོ་འདི་འཛམ་བུ་གླིང་རྒྱལ་ནང་གི་འཁྲབ་སྟོན་ཉི་མ་གཉིས་མཇུག་སྒྲིལ་སོང་། སང་ཉིན་ནས་བྱས་བྱས་ང་ཚོ་གྲ་ནང་རྫོང་ཤར་ཕྱོགས་ཀུང་ཡན་ནང་ཡ་ཡང་དངོས་སུ་འགོ་འཛུགས་ངེས་ཡིན། ལྷན་རྒྱས་གྲ་ནང་ལ་ཕེབས་པ། འོ་ཐུགས་རྗེ་ཆེ། གྲ་ནང་རྫོང་སྐབས་དང་པོའི་གྲོང་གསེབ་ཀྱི་གླུ་གར་འགྲན་བསྡུར་ཆེན་མོ་འདི་འཛམ་བུ་གླིང་རྒྱལ་ནང་གི་འཁྲབ་སྟོན་ཉི་མ་གཉིས་མཇུག་སྒྲིལ་སོང་། སང་ཉིན་ནས་བྱས་བྱས་ང་ཚོ་གྲ་ནང་རྫོང་ཤར་ཕྱོགས་ཀུང་ཡན་ནང་ཡ་ཡང་དངོས་སུ་འགོ་འཛུགས་ངེས་ཡིན། ལྷན་རྒྱས་གྲ་ནང་ལ་ཕེབས་པ། འོ་ཐུགས་རྗེ་ཆེ། གྲ་ནང་རྫོང་སྐབས་དང་པོའི་གྲོང་གསེབ། ཡིན་མིན་དང་སོ་སོའི་མིང་ལ་ག་ཚད་ག་རེ་ཟེར་གྱི་ཡོད་མེད་ཅིག་ཤོད་དང་། ཡོ་ཡོ། ཡ་ཡིན་ད། ཁྱོད་མ་རེད་པ་ཆ་ཚང་ལོག་ཤོད་དགོས་ཡོད། ཡ། གཞིས་ཆགས་བཤད་ཡ་རེད་བ། ད་དེ་ལས་སྐྱིད་པ་ག་པར་འདུག་ད་གིན་ནས་ངས་ཁོང་ཚོ་ཆ་ཚང་ཤོད་བཅུག་མ་སོང་ག་རེད། ཡ་ཨ་ལས་ངོ་སྤྲོད་བྱེད་ད། དེ་གཞས་ག་རོ་རེད། ཆ་ཚང་སོ་སོའི་འདི་ཀྱང་རེད། ཕ་ཡུལ་གཅིག་པ་ཀྱང་དེ་ས་ཡུལ་དངོས་ལ་ཡོད་ཀྱོག་ནི། གཟབ་སྤྲོས་ནི་མེ་འབར་ཡ་ཞིག་གོན་ཏེ་སྐེ་ལ་བེ་སེར་བེ་རྫུན་འཁྱོག་ཙེ་ཞིག་བཏགས་ཤག་ཇི་ལྟ་གང་ལྟར་ཨང་ཀི་གང་ག་ཤོད་མ་ཐུབ་ནས་གཅིག་གིས་ཤོད་དགོས་པ་ད་གཅིག་ཤོད། གྲོང་ཚོ་འདི་ནས་ཡིན། མིང་ལ་སྡུག་སྡུག་ཟེར་གྱི་ཡོད། ད་ལྟ་ཆང་ས་རྒྱག་རྒྱུ་ཡིན། རྒྱབ་ན་རྒྱབ་པས། ཆང་སའི་སྐོར་དེ་ཡིན་གཅིག་མིན་གཅིག་ཤོད་དགོས་ཡོད། གྲོང་ཚོའི་མིང་བརྗེད་འདོད། དེ་འདྲས་ནི་བརྗེད་ར་མི། ཡ་ད་ཤོད། རེད། གུས་ཤིང་བརྩེ་བའི་གཟིགས་མོ་ལྷན་རྒྱས་ལྷན་རྒྱས་ཕྱི་དྲོ་བདེ་ལེགས། ང་ཚོ་ནི་གྲ་ནང་ཤན་སྔར་ཞང་གྲ་མདོ་ཚུན་ནས་ཡོང་པའི་བུ་མོ་ཞིག་ཡིན། ངའི་མིང་ལ་མེ་ཏོག་སྒྲོལ་དཀར་ཟེར་ཡོད། ཨ་ནེ་ཨོ། བུ་མོ་རེད་པས། ང་ཚོས་ཧ་གོ་གི་མི་བུ་མོ་ཡིན་མི། བུ་མོ་ཞིག་ཡིན། ད་གིན་ཨ་ཅག་དེ་ལུག་བྱས་བུའི་དུག་ལོག་ལུག་གོན་ཡོད་ན་དེ་གཞི་ནས་ང་བུ་མོ་ཞིག་ཡིན་ཟེར་ག་བྱས། བུ་མོ་ཡིན་མི་ཁོང་ཚོས་ཧ་གོ་གི་རེད་ཨོ། ཆང་ས་བརྒྱབ་ཚར་བས། མེད། རྒྱག་རྒྱུ་བས། སེམས་ནང་ཡ་ཁྱོ་ག་ག་འདྲའི་ཅིག་བཙལ་བསམ་བསྡད་ཡོད་པས། མ་རེད་འདི་ལ། ང་ཚོ་རྒྱ་རིགས་ཀྱི་བློ་མཐུན་ངོས་ནས་བྱས་ན་ག་རེ་ཟ། སོ་སོའི་གི་དེ་ནས་ཕར་ལ་བཟའ་ཟླ་འདི་བཙལ་གི་རྒྱ་སྐད་ནས་བྱས་ན་ག་རེ་ཟ་ལི་ཞང་ཤིང་ཟ་ག་རེ་ཟ་ཅིག་ཟེར་འཇོག་རེད་རེད་བ། སེམས་ནང་ཡ་ག་འདྲས་ཅིག་བཙལ་སྙིང་བྲོ་མེད། དེ་མིན་ང་ཚོ་མི་གང་ག་ཡོད་རེད་རེད་བ། ང་རེ་ཡོད་མི་དེ་ནས་མ་ཡ། ང་ར་ཨ་ཅེ་བཙལ་སྙིང་བྲོ་ན། བུ་མོ་རག་ན་རེད་ད། བསམ་ཤེས་ཐུབ་པོ། བསམ་ཤེས་ཐུབ་པོ་དང་ནང་དོན་བཤད་བྱས་ཀླད་པའི་ནང་འཛུལ་ཡས་ཡོད་ཀྱོག་ཅིག་ང་ར་རང་ཡིན་བྱས་བྱས་བསྡད་དེ་ཁྱིམ་ཚང་ནང་རྒྱག་རེས་ཤོར་གི་ད། བྱས་ཙང་ཕར་ཚུར་གྲོས་བསྡུར་བྱས། ཁྱིམ་ཚང་ཟེར་མཁན་དེ་བཟའ་ཚང་ཟེར་མཁན་དེ་ཕར་ཚུར་ནམ་རྒྱུན་སྐད་ཆ་ཤོད་དུས་གྲོས་བསྡུར་བྱས། སྐད་ཆ་ནང་དོན་ཡོད་ཀྱོག་དེ་ཚོ་ཕར་ཀླད་པའི་ནང་འཛུལ་བར་བ། མི་ཁ་ཤས་ཅིག་བཤད་ཀྱོག་དེ་ཅི་ཡང་མ་འཛུལ་བྱས་ལྐུགས་པ་ཨུ་ཚུགས་རྐྱང་བྱས་ང་ང་རང་ཡིན་ང་ང་རང་ཡིན་དེ་དཔེ་ནང་དཔེ་ཆུང་བ་འདམ་རྒྱུག་མ་ཤོར་ཀྱོག་ཚོ་ཞུ་གོ་རེད། རེད་མ་རེད། དེ་འདྲས་རེད་ད། བྱས་ཙང་ག་འདྲས་རབ་བཙན་གྱི་འགྲོ་གི། ཇཱཏ་ཀ་བེ་ཟེར་རྗེ། ཕ་མ་ལ་བརྩི་བཀུར་ཕྲུ་གུ་ལ་བྱམས་སྐྱོང་། ཨ་འདྲ་རེད། ད་ག་རེད་ད་ག་རེད། ཡ་ང་ཞེ་པོ་ཐམ་ག་ཅིག་ང་འདྲ་བའི་སེ་བཙན་གྱི་འགྲོ་མི་འདྲ། སོ་སོའི་ང་ངོ་ཤེས་བྱས་རྒྱུན་རིང་ལོས་འགྲོ་དགོས་པས། ཡང་མིན་ངོ་སྐོར་ཅི་ཡང་ཤེས་མེད་པས་དེ་རིང་མ་གཏོགས། ད་ལོ་ངོ་ཤེས། ད་ལྟ་ངོ་ཤེས་འགྲོ་ཡིན་ཨ། ཕ་དེ་བ་རྒྱུ་ད། ཡ་ངོ་སྤྲོད་བྱེད་ད། ངའི་མིང་ལ་ཨུ་རྒྱན་མཚོ་མོ་ཟེར་གི། ཨུ་རྒྱན་མཚོ་མོ། དེ། གང་ནས་དེ་ཨུ་རྒྱན་མཚོ་མོ་ཟེར་གི་ཡོད་ན། བྱ་བ་ཀྱ་ཀྱ་ཀྱ་བྱེད། ག་འདྲས་ཟེར་བ་རེད། ཆང་ས་བརྒྱབ་ཚར་བས། བརྒྱབ་ཚར་ཨ། ཡ་ཡ་ཕ་དེ་བ་རྒྱུ། ཡ་སོ་སོ་དེ་ཤོག་ངའི་མིང་ལ་སྐལ་བཟང་ཟེར་གི་ཡོད། སྐལ་བཟང་། ཆང་ས་བརྒྱབ་ཚར་པས། བརྒྱབ་ཚར། བརྒྱབ་ཚར་ཨ། ཡོ་བརྒྱབ་ཐུབ་རྒྱུ་ད། ངའི་མིང་ལ་ཀརྨ་ཆོས་འཛོམས་ཟེར་གི་ཡོད། ཧོག་ཏུ་ན་ཤོད་སྐད་ཆ། ངའི་མིང་ལ་ཀརྨ་ཆོས་འཛོམས་ཟེར་གི་ཡོད། ཀརྨ་ཆོས་འཛོམས། ཀརྨ་ཆོས་འཛོམས་ཆང་ས་བརྒྱབ་པས། ངའི་མིང་ལ་ཀརྨ་ཆོས་འཛོམས་ཟེར་གི་ཡོད། ཀརྨ་ཆོས་འཛོམས། ཀརྨ་ཆོས་འཛོམས་ཆང་ས་བརྒྱབ་པས། རྒྱག་རྒྱུ་པས། ཨ་ལས་མདུན་བསྡད་ཤོག་ད། རྒྱག་རྒྱུ་པས། ཨ་ལས་མདུན་བསྡད་ཤོག་ད། ད་སྤུ་གུ་བྱམས་སྐྱོང་བྱེད་མཁན་ཁྱོ་ག་དེ་འདྲའི་བཙལ་སྙིང་བྲོ་གི་ས། སོ་སོ་དེ་ནས་ཕར་ཁྱོ་ག་བཙལ་ན་ག་འདྲས་རབ་བཙལ་སྙིང་བྲོ་གི། ཁྱོ་ག་བཙལ་བསམ་མེད། ཁྱོ་ག་བཙལ་ཡ་བསམ་བློ་མེད་ཨ། དངོས་གནས་བསམ་བློ་མེད་པའི་རྫུན་མ་རེད། བསམ་བློ་མེད་ཟེར་མཁན་དེ་ཚོ་བསམ་བློ་མེད་འོར་ད་ཞེས་དངོས་གནས་བྱས་ན། ཡོ་ཡོ། ད་རྩེད་མོ་རྩེ་ངོ་། བསམ་མེད་བཏགས་པ་དེ། ང་རེ་ཡག་པོ་བྱེད་ག་བྱས་ཙང་ང་སྐད་ཡོད་རྒྱོ་སོང་བྱེད་ཀྱི་དེ་འདྲས་ག་རེ། རྩེད་མོ་རྩེ་ཡིན་ད། ད་ང་ཚོ་རྩེད་མོ་ཡིན་ད་ཨང་གོ། གང་ག་ལོག་སེམས་མ་འགྲོ་ཨ། ང་མི་ད་ག་རང་རེད། ཟོག་པོ་ཆུང་ཆུང་སོང་ཆུ་ཆོ་ཏོ་བདེ་པོ་བྱས་བེད་དེ་ཆོབ་ཀྱི་དོན་དག་ཡ་རྒྱ་རྒྱ་རྒྱང་ཡིན་ད། གཙོ་བོ་དེ་ང་ཚོ་སྡིངས་ཆའི་གི་ཡ་ང་ཚོ་ལྔ་དེ་ག་དེ་ཁོང་ཚོ་ཨོག་ལ་མི་དེ་ག་སྟོབས་ན་ཡོད་པ་400 500་འདུག་གོ་རེད། ཕི་གང་ཆོ་མེད་རྒྱོ་སོང་བྱས་བཞག་ན་དེ་རིང་དེ་ཡོང་རྒྱོ་དེ་སྟོང་པ་ཆགས་གི་རེད་བ། བྱས་ཙང་ང་ཚོ་ཡིན་གཅིག་མིན་གཅིག་ཨོག་ལ་བསྡད་རྒྱོ་དེ་ག་བེད་དེ་གྲོད་ཁོག་ན་ཡས་ཅིག་བཟོས་བྱས་སང་ཉིན་ཡས་ཞམ་པའི་སྐོར་བཏང་བྱས་ཡོང་ཡས་ཅིག་མེད་པས། འདུག་སླེབས་བྱས་ཡོང་ཡས་ཟོག་པ་དེ་ང་ཚོའི་འཇོན་ཐང་རེད། རེད་མ་རེད། ཡ་ད་སང་ཉིན་ཡོང་ཡ་ཡིན་པ་མེད་པ། ཨ་ཡ། ཨ་འདུག་སེ་རེད། ད་བྱས་ན་ང་ཚོའི་ཁོ་ན་ཚོའི་གི་ཞབས་བྲོ་འདི་མ་ཅིག་གཟིགས་རོགས་གནང་། ཐུགས་རྗེ་ཆེ། དགའ་བསུ་གནང་ཤོག་སོ་སོ་ཡག་ཤོས་རེད་ཤག་ཨང་གོ་ཁྱོ་ག་ཡག་པོ་ཅིག་རག་ཤོག་ཡ། དེ་འདྲས་ག་རེ། དུང་ལུ་སྐྱིད། ཝེ་ཝེ། འགྲེལ་བཤད་སྐྱོན་དང་གསེར་ལུ་སྐྱིད་ཟེར་ན་ག་རེ་ཟེར་དགོས་རེད། གསེར་ལུ་སྐྱིད་ངའི་ཉིན་སྤོང་བ་ཆེ་ཤོས་དེ་ཡིན། མི་རང་ལ་ད་བླ་མེད་ད་ཡོད་མི་ལ་ཟླ་བ་དབྱངས་ཅན། དགའ་བོ་ཡོད་ཅེ། གསེར་ལུ་སྐྱིད་ཟེར་ན། གཡུ་ལུ་སྐྱིད། གཡུ་ལུ་སྐྱིད། ཨ་ལས། གསེར་ལུ་སྐྱིད་ཟེར་ན་གཡུ་ལུ་སྐྱིད། གཡུ་ལུ་སྐྱིད་ཟེར་ན་གསེར་ལུ་སྐྱིད། ལགས་སོ་ལགས་སོ། ད་བྱས་ན་ཧ་གོ་སོང་། ཆུང་ཤོས་དེ་མིང་ལ། ཆུང་ཤོས་དེ་མིང་ལ་དུང་ལུ་སྐྱིད། དུང་ལུ་སྐྱིད། གསེར་ལུ་སྐྱིད། གཡུ་ལུ་སྐྱིད། དུང་ལུ་སྐྱིད། གཅིག་གསེར་བྱས་གཅིག་དུང་བྱས་གཅིག་གཡུ་བྱས། ཨ་ལས། བྱས་པའི་ནང་ཆ་ཚང་ནོར་བུ་ལས་རྐུ་མ་ཤོར་ཡོང་ཅན་པོ་མ་གན། དཀྲུག་དེ་དེ་སོ་སོའི་སོང་ཚོགས་སོང་ན་ཅིག་ག་སོང་ན་རྒྱལ་པ་མི་འཇིགས་རེ་བརྗོད། ཅིག་དང་ཐོག་དེ་བུ་མོ་རྒྱམ་དེ་གསེར་སྐྱིད་སྐྱིད་རེད་ཟེར་བ་ཨ་ན་དེ་ཆབ་མང་པོ་དེ་ནས་བཏང་བྱས་དུས་ཚོད་དེ་དགོས་ས། ཡག་སོང་ད་བྱས། ཡག་བྱས་ཧོ་ཆབ་རེ་མང་པོ་བཏང་ས། ཧོ་ཧོ་ལ། དེ་རྟེན་འབྲེལ་བཟང་བཟང་རེད་བ་ལ། ཧོ་ཡག་ད། ད་ཁྱེད་སྤྲང་ཉིན་ད་ཨ་རི་པིག་ན་ལས་གོམ་རྒྱལ་གྱི་དེ་ལ་མེད་ལ། སྤྲང་མོ་མེད། ཤོ་ད་གྱོན་ཉིམ་སོང་ཟེར་དམ་པ། ག་ཚད་པ་གི་ན་སྒོར་ག་ཚད་ཡོད། རྒྱལ་གྱི། ང་ད་50་ཐམ་པ་ཡོད་མེད་དེ། དེ་ཟེར་བ་ལ་ད། སྤུ་གུ་རྒན་ཤོས་ཀྱི་དུས་ཙམ་པ། སྤུ་གུ་རྒན་ཤོས་ཀྱི་དུས་ཙམ་པ། གོམ་རྒྱལ་གྱི་ལ་མེད། སྨན་ཁང་དེ་དུས་ཧྥན་ཅི་བྱས་མེད་འགྲོ། ཨོ་དེ་ང་ད་ས་ཚད་མཐོང་ཆུང་ད་ཐ་ཚད་མཐོང་རྒྱུ་བ་ཡིན། སྡུག་ལས་མཐོང་བ་འོ་ན་ལས། མ་གཞི་མི་ཚང་ཆ་རྐྱེན་ངོ་ནས་བཤད་ཨོ་ཟེར་རེད། ཡིན་ནའི་ལས་ཕ་མ་སེམས་མ་ཐུབ་བྱས་ཁ་ཐུམ། ཨ་ལས་གང་རྒན་གང་སོ་སོས་ཁྱེར། ད་བས་ནང་བབ་ད་ཨ་མ་སྡུག་མ་དེ་བྱས། ཨོ་དེ་འདྲ་བྱས་བྱས། མ་རེད་མ་རེད། དེ་རྡོག་པོ་མཐོང་ཡོད་མེད་ལམ་སང་ཧ་གོ་གི། ང་ཡི་རྡོག་ག་རུ་མཐོང་བྱུང་ང་གཉིས་སྐྲ་ཁོ་ར་ལྟོས་ད་དེ། རྡོག་མཐོང་རོགས་གང་སྐྲ་རིང་བ་བ་འོང་། ཕྲུག་བུ། དེ་དེའི་སྐོར་ལ་སྐྲ་ལ་ཞག་རྩི་མང་ང་འཇོག་རེད། རྡོག་ད་ཆ་མཐོང་ནོས་ད་གམ་ནོས་ད་གམ་ད་ཕྱིན་པས་ཆ་ཚང་སྐྲ་རིང་བ་འོང་འདུག་སོང་ན། གོ་སོང་ཞུ། ཨ་ནི་དེ་དུས་དུས་རྒན་པ་སྐྱིད་དུས་པ་ཀི་ན་གོམ་རྒྱལ་གྱི་ལས་ཡོད་མ་རེད་བ། ཨ་ནི་ཡང་བླུགས་པས་ག་ས་ག་ལ། ད་དུས་ཙམ་པ་ལ་ད་ག་སོང་ན་སོ་སོའི་སོ་ན་རིག་གི་པིང་གོ་ན་ཅེ་ཞྭ་མི་ཆུང་དེ་དུས་ཨ་ཅེ་ཧྲི་མི་འདྲེ་མེད་ཅེ། པིང་གོ་ན་ཅེ་མ་ཤ་ཅེ་ཅེ་ཞུ་གོ་ཐམ་ཐམ་དེ་ལ་སྐད་གྲགས་ཉིན། ཁ་ཆེ་ཁ་ཆེ་ཟེར་བ་ལ་ཨ་ཙི་ཤ། ཧུའེ་རི་ཨོ། ཧུའེ་རི་ཁ་ཅིག་གི་གྲོང་ནང་ཤ་བྱུང་། ཤ་ཅེ་ཁ་དེ་ཨང་ག་ལེ་གང་ཡིན་ཟེར། ད་ཁྱེད་ད་ཨ་ཅེ་དཀྲུག་ཀྱིག་ལྷག་པ་གནས་ཚུལ་ནས་ལྷག་སོང་ཨང་ག་པ་རྒྱོ་ཤེས། ད་ཁོས་ཨང་ག་ལེ་དེ་ཆུ་ཚོད་11་ཙམ་དུ་བ་ཨ་ཅེ་ལག་གཏོང་གི་སྲིད་གི་འོང་། དེ་ལ་བཏང་ཙང་ངས་ཞོར་ལ་ཁ་ཆེ་ཨོ་ཟེར་བྱས་ངས་ཁོ་སེང་ལི་གི་སྐད་བྱུང་ཁྱེད་དྲང་ཡིན་ད་ཁོ་སྐད་རྒྱུས་མེད་འདྲ་ཡིན་ནི་ལས་ཁོས་ཨང་ག་ལེ། ད་ཁྱེད་རང་དངུལ་ཡོད། དངུལ་མེད་ངས་དངུལ་ཞོག་ནོ། ད་བེམ་རྒྱལ་ས་ལ་ཤུགས་མ་ན་ལེ། དེ་ཨོ་ཏོ་ཅེ་ཅེ་ད། མི་དེ་ཡང་མིག་རིང་ཅི་ཡེ་མེད། སྐྱོ་པོའི་སོན་ལེགས་བཤད་དང་ཞོར་ལ་དངུལ་པ། ད་རང་ཡིན་ན་ད་རང་ཡིན་ས་ནི་ན་དངུལ་མེད་འདི་ར་མེད། ད་དངུལ་ཁ་ཐུམ་འདི་ར་སྨན་ཁང་ཕྱིན་བྱས་དེ་ཐོ་ཡག་པོ་ཡག་སྐྱིད་ཡོད་དེ་འདྲ་པོ་གོ། དེ་ན་ནང་ལ་ག་པར་སྐྱོ་དེ་འདྲ་བྱས་ན་ནམ་ཆ་ཚང་ལས་བྱས་དེ་འདྲ་བྱས་བྱས་ད་ངའི་སྤོང་རྒན་པ་གསེར་སྐྱིད་ཨོ་ཏོ་ཅེ་ཅེ་འབྱུང་རྒྱུ་ཡིན། ད་སྤོང་འབྲིང་ངོ་ནས་ཆ་ཆ་གི་ཨ་ནི་ཅི་གྲར་ཕྱིན་རྒྱུ་ཡིན། དེ་ཙམ་ད་སྐད་གྲགས་ཉིན་ཤོག་གི་དེ་ཁྲིད་གང་སྐྱ་སར་བཏང་སྟེ་སྐད་གྲགས་ཉིན། ཨོ་ཡ་རྒན་པ་དོན་དུ་ཆབ་དང་། འབྲིང་གི་དུས་གང་དང་། གང་གོ་རེ། རྟེན་འབྲེལ་བཟང་ཤོས། ཆུང་བ་འདི་དང་སྐྱིད་དུས་སྤྱི་བཏང་གང་མ་ཆར་བཏང་མ་འགྲོ། ཨོ་དེ་ཨོ་དེ་རང་ཡིན། དཔེ་ལ། ཆུང་བ་སྐྱིད་དུས་དངོས་གནས་དྲང་གམ་ཆ་ཡིན། གང་ཆ། ཨོ་ཡིན། ཡ་ཁོང་ཚོ་ཨ་ལས་ང་ཚོའི་གསེར་ལུ་སྐྱིད་བྱས་གཡུ་ལུ་སྐྱིད་བྱས་གཅིག་མིན་གར་ས། དུང་སྐྱིད། དུང་ལུ་སྐྱིད། ཁོང་གསུམ་དང་གི་དེ་གང་གི་སྐྱིད་དུས་རྟེན་འབྲེལ་བཟང་པོ་རེད་འདུག་ཨ་ལས་ང་ཚོའི་བུ་ཚོན་པ་ལགས་ཁོང་རང་ཚོས་དགའ་བསུ་ཞུས་གནང་ཤོག་ཐུགས་རྗེ་ཆེ། ཚོན་པ་ལགས་ཀྱིས་དེ་ཧྥན་སི་ཡོད་པས། མཐོང་མྱོང་ཡོད་རྒྱུ་ཁོང་抖音མཐོང་མྱོང་ཡོད་རྒྱུ་ཡོད་ན་ལག་ཅིག་ཀྱང་ད། ཆ་ཚང་གི་འདྲ་ཧྥན་སི་ད་ངས་གཞི་ནས་ཧ་གོ་སོང་། གྲྭ་ནང་གི་མིང་གཞི་རེད་པས། རེད་པས་ལ། དཔེ་ས་ཅིག་ཨ་ཅག་གི་མི་ནས་དཔེ་ཨོ་དཔེ། ཡའོ་ད་བྱས་ན་གྲོང་ཚོ་ག་ནས་ཡིན་ན། ལྕམ་ནེ་གྲོང་ཚོ། བྱམས་པ་གླིང་གྲོང་ཚོ། བྱམས་གླིང་གྲོང་ཚོ། ད་བྱས་ན་དེ་རིང་བྱམས་པ་གླིང་གྲོང་ཚོའི་གི་འཐུས་མི་རེད་པ། གཞས་ག་རེ་ཡིན་ན། གཞས་ད་ཁོ་ན་ཚོ་གི་དུས་ད་དུ་གབ་ཅེ་རྒྱ་གར་གཞས་དུ་མ་དུ་ཕྲུ་གུ་ཅན་ད། ཡོ་ཡོ། མ་གཞི་ནས་དེ་རིང་མི་དེ་ཤ་རོང་ཁ་འདྲ་བོར་ཆགས་འདུག་འདུག་རེད་ཤག་ཤ་རོང་ཁ་རྡོག་གི་རུ་མཐོང་ཕྱོགས་སུ་ཆགས་ཤག་མ་ལ། དེ་རིང་བྲེལ་བ་བྱས་དེ་བྱས་བྱས་བ་མ་རེད་ད། དབྱིངས་སྟོན་ར་བ་མ། གཞན་དེ་བས་ཤ་རོང་ཁ་ཁྱེད་རང་ཚོས་དེ་ལུག་ཡོད་རེད་པས་ལུག་ལུག་ལོ་གསར་ཁ་ཐུག་དེ་ལུག་ཕྲུག་སྐྱེ་ག་འགྲོ་ཡ་དེ་ལ་ག་རེ་ཟེར་གྱི་རེད་གྲ་ནང་གི། ང་སྣ་ཁ་རྩེ་གི་ལུ་གུ་ཀློག་ག་འགྲོ་ཡ་ཟེར་གྱི་རེད། ལུག་ཕྲུག་སྐྱེ་དུས་ཚོད་ཅིག་མེད་པས། འོ་དེ་ལ་ག་རེ་ཟ། ལུ་རུ་སྐྱེ། ཤ་རོང་ག་ད་ཤ་རོང་ཁ་ལུས་རྩལ་བཏང་འཇོག་ཟེར་ཆ་བཞག་ཆ་ཡ་ལ། ང་བཤད་ཡིན་ཧྥང་ད་ཉོ་པིན་ན་འཇོག་ཟེར་ཆ་བཞག་ས། ཨ་རོ་ཀོ་ཙི་ཞུས་ཐོག་ཆེ་ད་ཡིན་ན་ད་རེས་གྲོད་པ་ཞེ་པོ་བྱུང་། གཙོ་བོ་ང་ཚོ་སོ་སོ་སོའི་ཟོག་པོའི་སྐབས་ཀྱི་དགེ་མཚན་དེ་ཚོའི་གི་མ་ཡ་དངོས་འདི་སོན་བཤད་ཆོབ་ལང་ཁྱེད་རང་ཚོ་སྤྲོ་པོ་བྱུང་ན་བསམ་བྱུང་ཞེས་གཞན་པ་གིས་མི་ལ་རྒྱབ་བཤད་རྒྱབ་སྐྱོར་དང་གཅིག་དང་གས་མེད་དང་ང་ཚོ་གསུམ་གྱིས་སོ་སོའི་ཟོག་པོའི་སྐབས་སྐྱོན་སུ་འདྲ་མཛད། སྐྲ་རིང་པོའི་སྐྱོན་སོང་དང་ཤིང་གཞན་པ་སྐྱོན་དང་སྐྱེ་མེད། ང་ཚོ་ཟོག་པོ་དགོས་ན་ཟོག་པོ་ཡོད། རྣམ་པ་དགོས་ན་རྣམ་པ་ཡོད་རེད་བ། པད་ཤག་དགོས་ན་པ་གི་ན་སྒོར་800་ཡོད་དེ་ག་རེ་ག་རེ་བཤད་ཡོད་རེད། དེ་སུ་ལ་བཤད་ཡོད་རེད་རེད་བ། དངོས་གནས་རེད། ད་བྱས་ན་དེ་ནས་མ་ཡ་ང་ཚོ་རྒྱ་གར་གྱི་གཞས་ཅིག་མ་ཞབས་བྲོ་ཅིག་རྒྱབ་ཀྱི་ཡིན་ས། ང་ཚོ་ཅོག་ལ་ཡ་དགའ་བསུ་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ཡག་རེད། ད་བས་ཤ་རོང་ཁ་ཞབས་འདྲེན་མ་ཞུ་ལ། ཨ་རོ། ཨ་རེ་ཁྱེད་ཚོ་ཨ་སྒོ་ཤ་པོ་ཤོར་ཤོག་ཅི་ཡིན་ས་ཤོར་ནས་ཅི་ཞིག་ཤེས་རོགས་ཟེར་གྱི། 能不能插到我这？ 先睡去吧。不是那个原因，应该是他那个手机没识别不到这个东西。 ཨ་ལས་སྒུག་ཤིག་ཨ། ཤ་རོང་ཁའི་གཞས་འགྲོ་གི་མི་འདུག་ཡ། 又没了，他这个接触不好。 那就插他的手机啊。 这个能不能搜到那个上面？刚刚谁呀？谁呀？ ཁོ་ན་ཚོ་ང་ར་ཤི་ན་ཅི་སྐྱེ་ན་མ་ལ། ཙི་མ་ལོ་ཁོ་ན་ཚོ་ནི་ཡིན་ན་ཉིད་དུ་བ་ནི་ག་ཆོར་དེ། ལམ་སང་ཡིན་ལམ་སང་། ཨ་ཡ་ཅོ་ཐུགས་རྗེ་ཆེ། ཨ་ལས་ང་ཚོའི་གི་ཤ་རོང་ཁའི་手机ཡང་འདི་སྐྱོན་ལེགས་སུ་ཤོར་ཏེ། ད་བྱས་ན་ང་ཚོ་མུ་མཐུད་ཨ་ལས་གཙང་གི་ཨོ་ལོ་ལགས་ཀྱི་གླུ་གཞས་གསུམ་པ་འདི་ཡ་གཅིག་ཕེབས་རོགས་གནང་། ཨོ་ལོ་ལགས། བུ་ཨོ་ལོ། སྡིངས་ཆའི་སྒང་ལ་ཕེབས་ཤོག་ལམ་སང་ཡིན་ལམ་སང་ཡིན་ལ། ཡིན་ལ། བཀྲ་ཤིས། ཡིན་ལ། བཀྲ་ཤིས། ཡིན་ལ། བཀྲ་ཤིས་བདེ་ལེགས་ལྷན་རྒྱས། བཀྲ་ཤིས་བདེ་ལེགས་ལ། གཙོ་བོ་སྤྲོ་པོ་ཡིན་ད་ལ། ཨ་ཡ། ཨོ་ལོ་ལགས་གླུ་གཞས་གསུམ་པ་དེ་གཅིག་ཕུལ་རོགས་གནང་། སྐུ་མཁྱེན་སྐུ་མཁྱེན། ལོ་ལོ་ལོ། ལོ་ལོ་ཨ་ན་ལོ་ལོ།